རྒྱ་གར་གྱི་ཡུལ་ཨཱརྱ་ཏ་ཐཱ་ག་ཏ་ཨོ་ནི་ཀ་སིདྡྷ་ས་པ་ཏི་ཨ་པ་ར་ཇི་ཏ་མ་ཧཱ་བོ་དྷི་གི་ར་པ་ར་མ་སིདྡྷ་ན་མ་དྷ་ར་ཎི། བོད་ཀྱི་རྒྱལ་པོ་པ་དེ་ཡི་ཡིད་པའི་གཙུག་ཏུ་གནས་ཆེན་མེ་ཏོག་ཁུར་པོ་ཅན་ཞི་ཉེ་མི་སྡུག་པ་ཕྱིར་ལྡོག་པ་ཆེན་པོ་མཆོག་ཏུ་གྲུབ་པ་ཞེས་བྱ་བའི་གསུང་བ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་། འཕགས་པ་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཞི་ཉེ་མི་སྡུག་པ་གཙུག་ཏོར་རྒྱལ་མོ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་30་རྩ་གསུམ་པའི་གནས་ནི། ཆུ་སཱ་ལའི་འདུན་ས་དང་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ལྷའི་དབང་པོ་བརྒྱ་བྱིན་དང་སྟབས་གཅིག་ཏུ་བཞུགས་སོ། དེའི་ཚེ་བཅོམ་ལྡན་འདས་གདན་བཤམས་པ་ཉིད་ལ་བཞུགས་ནས། གཙུག་ཏོར་རྣམ་པར་དག་པ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། སྙོམས་པར་ཞུགས་མ་ཐག་ཏུ་བཅོམ་ལྡན་འདས་ཀྱི་གཙུག་ཏོར་གྱི་དབུས་ནས་གསང་སྔགས་ཀྱི་ཚིག་འདི་དག་བྱུང་ངོ་། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ། དགེ་འདུན་ལ་ཕྱག་འཚལ་ལོ། ཡང་དག་པར་རྫོགས་པའི་སངས་རྒྱས་བྱེ་བ་ཕྲག་བདུན་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའི་དགེ་འདུན་དང་ཉན་ཐོས་ཀྱི་དགེ་འདུན་རྣམས་ལ་ཕྱག་འཚལ་ལོ། བྱམས་པ་ལ་སོགས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐམས་ཅད་ལ་ཕྱག་འཚལ། འཇིག་རྟེན་ན་དགྲ་བཅོམ་པ་རྣམས་ལ་ཕྱག་འཚལ་ལོ། རྒྱུན་དུ་ཞུགས་པ་རྣམས་ལ་ཕྱག་འཚལ་ལོ། ལན་ཅིག་ཕྱིར་འོང་བ་རྣམས་ལ་ཕྱག་འཚལ་ལོ། ཕྱིར་མི་འོང་བ་རྣམས་ལ་ཕྱག་འཚལ་ལོ། འཇིག་རྟེན་ན་ཡང་དག་པར་སོང་བ་རྣམས་ལ་ཕྱག་འཚལ་ལོ། ཡང་དག་པར་ཞུགས་པ་རྣམས་ལ་ཕྱག་འཚལ་ལོ། ལྷའི་དྲང་སྲོང་རྣམས་ལ་ཕྱག་འཚལ་ལོ། རིག་སྔགས་འཆང་གྲུབ་པའི་དྲང་སྲོང་ཕན་འདོགས་ནུས་པ་རྣམས་ལ་ཕྱག་འཚལ་ལོ། རིག་སྔགས་འཆང་གྲུབ་པ་རྣམས་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། དབང་པོ་ལ་ཕྱག་འཚལ་ལོ། ལེགས་ལྡན་དྲག་པོ་དཀའ་ཐུབ་སྟོབས་ཀྱི་བདག་པོ་དང་བཅས་པ་ལ་ཕྱག་འཚལ་ལོ། ལེགས་ལྡན་སྲེད་མེད་ཀྱི་བུ་ཕྱག་རྒྱ་ཆེན་པོ་ཉིད་ཕྱག་བྱ་བ་ལ་ཕྱག་འཚལ་ལོ། ལེགས་ལྡན་ནག་པོ་ཆེན་པོ་གྲོང་ཁྱེར་སུམ་རྩེན་འཇིག་པར་བྱེད་པ་དུར་ཁྲོད་ན་གནས་པ་དམུ་བ་མ་མོ་ཚོགས་ཀྱི་ཕྱག་བྱ་བ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་པདྨའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་རྡོ་རྗེའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ནོར་བུའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་གླང་པོའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་གཞོན་ནུའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཀླུའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔའ་བརྟན་པའི་སྡེ་མཚོན་ཆའི་རྒྱལ་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མི་བསྐྱོད་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་མི་འགྱུར་བའི་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སཱ་ལའི་དབང་པོ་མེ་ཏོག་ཀུན་ཏུ་རྒྱས་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེའི་ཏོག་གི་རྒྱལ་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀུན་ཏུ་བཟང་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་སྣང་མཛད་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྤྱན་བརྒྱ་པ་ཨུཏྤ་ལ་ཁྲིའི་ཏོག་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་རྣམས་ལ་ཕྱག་འཚལ་ནས་བཅོམ་ལྡན་འདས་མ་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་ཏོག་དཀར་པོ་ཅན་ཞི་ཉེ་མི་སྡུག་པ་ཕྱིར་ལྡོག་པ་ཆེན་པོ་འདིས། འབྱུང་པོ་གདུང་བ་ཐམས་ཅད་ཚར་གཅོད་པར་བྱེད་པ། གཞན་གྱི་རིག་སྔགས་ཐམས་ཅད་གཅོད་པར་བྱེད་པ། དུས་མ་ཡིན་པར་འཆི་བ་ཐམས་ཅད་ལས་ལྡོག་པ། སེམས་ཅན་གསོད་པ་དང་བཅིངས་པ་ཐམས་ཅད་ལས་གྲོལ་བ། སྡང་བ་དང་རྨི་ལམ་ངན་པ་དང་ལྟས་ངན་པ་ཐམས་ཅད་ཟློག་པ། གནོད་སྦྱིན་དང་སྲིན་པོ་གདུང་བ་ཐམས་ཅད་འཇིག་པར་བྱེད་པ། གདུང་བ་སྟོང་ཕྲག་84་འཇིག་པར་བྱེད་པ། རྒྱུ་སྐར་28་དགའ་བར་བྱེད་པ། གཟའ་ཆེན་པོ་བརྒྱད་འཇིག་པར་བྱེད་པ། དགྲ་ཐམས་ཅད་ཟློག་པར་བྱེད་པ། མ་རུངས་པ་དང་སྡང་བ་དང་རྨི་ལམ་ངན་པ་ཐམས་ཅད་འཇིག་པར་བྱེད་པ། དུག་དང་མཚུངས་པ་ཐམས་ཅད་དང་མེ་དང་ཆུ་ལས་ཟློག་པར་བྱེད་པ། ངན་འགྲོ་འཇིགས་པ་ཐམས་ཅད་ལས་གྲོལ་བ་སྟེ། ཞི་ཉེ་མི་སྡུག་དྲག་ཤུལ་ཆེ། གཏུམ་པ་ཆེན་མོ་སྟོབས་ཆེན་མོ། འབར་བ་ཆེན་མོ་གཟི་བརྗིད་ཆེ། སྐལ་ཆེན་བ་དན་གོས་དཀར་མོ། འཕགས་མ་སྒྲོལ་མ་ཁྲོ་གཉེར་ཅན། དགྱེས་པའི་རྡོ་རྗེ་ཕྲེང་བཞིན་གྲགས། པདྨའི་ངོ་འཛིན་རྡོ་རྗེ་འཛིན། ཞི་ཉེ་མི་སྡུག་ཕྲེང་བ་ཅན། རྡོ་རྗེ་ཤུགས་ཅན་རྣམ་གཡེང་མོ། ཞི་བ་ལྷ་མོ་སྐྱེས་ཆེན་མོ། ཞི་བ་གསེར་གྱི་ཕྲེང་བ་ཅན། སྐལ་ཆེན་འབར་བ་གོས་དཀར་མོ། འཕགས་མ་སྒྲོལ་མ་སྟོབས་མོ་ཆེ། རྡོ་རྗེ་ལུ་གུ་རྒྱུད་བཞིན་དང་། རྡོ་རྗེ་གཞོན་ནུ་རིག་འཛིན་མ། ལག་ན་རྡོ་རྗེ་རིགས་སུ་དྲན། ལེ་བརྒན་ཙིཏྟ་རིགས་ལྡན་མ། སྣང་མཛད་རྡོ་རྗེ་གཙུག་ཏོར་གྲགས། ཕྱག་རྒྱ་དང་སྔགས་ཀྱི་ཚོགས། དེ་དག་ཐམས་ཅད་ཀྱིས་བདག་ཅག་འཁོར་དང་བཅས་པ་དང་སེམས་ཅན་ཐམས་ཅད་བསྲུང་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨོ་ནི་ཀ་སིདྡྷ་ཏ་བ་ཏྲེ་ཧཱུྃ་ཀྲམ་ཧྲཱི་ཀྲམ། ཛམ་བྷ་ན་ཀ་རེ་ཧཱུྃ་ཀྲམ་ཧྲཱི་ཀྲམ། ཙ་དམ་བྷ་ན་ཀ་རེ་ཧཱུྃ་ཀྲམ་ཧྲཱི་ཀྲམ། མོ་ཧ་ན་ཀ་རེ་ཧཱུྃ་ཀྲམ་ཧྲཱི་ཀྲམ། ལམ་བྷ་ན་ཀ་རེ་ཧཱུྃ་ཀྲམ་ཧྲཱི་ཀྲམ། པ་ཧ་ན་ཀ་རེ་ཧཱུྃ་ཀྲམ་ཧྲཱི་ཀྲམ། པ་ར་མི་ཀ་པ་ཀ་ཁྱ་ན་ཀ་རེ་ཧཱུྃ་ཀྲམ་ཧྲཱི་ཀྲམ། སརྦ་ནུ་ཏྲ་པ་ར་ནུ་ཏྲ་རྣམས། ཙ་དམ་བྷ་ན་ཀ་རེ་ཧཱུྃ་ཀྲམ་ཧྲཱི་ཀྲམ། སརྦ་ཡ་ཀྱ་ར་ཀྱ་ས་ཏྲ་རྣམས། བི་དམ་ས་ན་ཀ་རེ་ཧཱུྃ་ཀྲམ་ཧྲཱི་ཀྲམ། སརྦ་པ་ར་བྷི་ཡ་ཙ་ཙེ་ཏ་ན་ཀ་རེ་ཧཱུྃ་ཀྲམ་ཧྲཱི་ཀྲམ། ཙ་ཏུ་ར་ཤི་ཏེ་རྣམས། ཁྲ་ས་ས་རྣམས། བི་དམ་ས་ན་ཀ་རེ་ཧཱུྃ་ཀྲམ་ཧྲཱི་ཀྲམ། ཨཀ་ཏྲ་བི་ཤ་ཏི་རྣམས། ན་ཁྱ་ཏྲ་རྣམས། པར་ཙ་ཏ་ན་ཀ་རེ་ཧཱུྃ་ཀྲམ་ཧྲཱི་ཀྲམ། ཨཀ་ཏྲ་རྣམས། མ་ཏྲ་རྣམས། བི་དམ་ས་ན་ཀ་རེ་ཧཱུྃ་ཀྲམ་ཧྲཱི་ཀྲམ། རཀྵ་རཀྵ་མ་མ་སརྦ་ས་དོ་ཤ་སྭཱ། བཅོམ་ལྡན་འདས་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་ཏོག་དཀར་པོ་ཅན་རྡོ་རྗེ་གཙུག་ཏོར་ཕྱིར་ལྡོག་པ་ཆེན་མོ། ཕྱག་སྟོང་མངའ་བ་ཆེན་མོ། དབུ་སྟོང་མངའ་བ་ཆེན་མོ། སྤྱན་བྱེ་བ་བརྒྱ་སྟོང་མངའ་བ་ཆེན་མོ། མིག་ཆེན་འབར་བའི་མཚན་དང་ཅན་རྡོ་རྗེ་དབྱུག་པ་ཅན། ས་གསུམ་གྱི་དཀྱིལ་འཁོར་དུ་བདག་དང་སེམས་ཅན་ཐམས་ཅད་བདེ་ལེགས་སུ་གྱུར་ཅིག་རྣམ་པར་སྒེག་མོ་རྡོ་རྗེ་དང་། སེར་པོ་ལྟ་བུ་སྤྱན་མངའ་བ། རྡོ་རྗེ་འབྲུ་དང་དཀར་མོ་དང་། པདྨའི་སྤྱན་དང་ཟླ་འོད་དང་། སངས་རྒྱས་དཔལ་དང་དེ་བཞིན་སྤྱན། རྡོ་རྗེ་ཉི་མའི་འོད་དང་ནི། དེ་བཞིན་ཟླ་བ་རྡོ་རྗེ་འཛིན། རིག་པ་དང་ཕྱག་རྒྱ་དང་སྔགས་ཀྱི་ཚོགས། དེ་དག་གིས་བདག་དང་སེམས་ཅན་ཐམས་ཅད་སྡུག་བསྔལ་བསལ་དུ་གསོལ། ཨོཾ་ཨརྒྷཾ་ག་ཎ་པྲཛྙཱ་ཏ་སརྦ་ཏ་ཐཱ་ག་ཏ། ཨུཏྤ་ལ་སིདྡྷ་ཏ་བྷ་དྲེ་ཧཱུྃ་ཧྲཱིཿ་ཛམྦྷ་ན་ག་རི་ཧཱུྃ་ཧྲཱིཿ་སིདྡྷ་ན་ག་རི་ཧཱུྃ་ཧྲཱིཿ་མ་ཧཱ་བྷི་ཡ་སམྦྷ་ན་ག་རི་ཧཱུྃ་ཧྲཱིཿ་པཱ་ར་བྷི་ཡ་སམྦྷ་ན་ག་རི་ཧཱུྃ་ཧྲཱིཿ་སརྦ་དུ་ཏྲ་ནམ་སིདྡྷ་ན་ག་རི་ཧཱུྃ་ཧྲཱིཿ་སརྦ་ཡཀྵ་རཀྵ་ས་ཏྲ་ནམ་བི་དྷཾ་ས་ན་ག་རི་ཧཱུྃ་ཧྲཱིཿ་ཙ་ཏུ་ར་ཤི་ཏི་ནམ་ཏྲ་ས་ས་ནམ་བི་དྷཾ་ས་ན་ག་རི་ཧཱུྃ་ཧྲཱིཿ་ཨཀྵ་བི་ཛ་ཏི་ནམ་ལཀྵ་ཏྲ་ནམ་པྲ་ས་ད་ན་ག་རི་ཧཱུྃ་ཧྲཱིཿ་ཨཀྵ་ནམ་མ་ཏྲ་ནམ་བི་དྷཾ་ས་ན་ག་རི་ཧཱུྃ་ཧྲཱིཿ་ཧཱུྃ་ཧཱུྃ་ཕེ་ཕེ་རཀྵ་རཀྵ་མཾ་སྭཱ་ཧཱ། བཅོམ་ལྡན་འདས་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་གདུགས་དཀར་པོ་ཅན། རྡོ་རྗེ་གཙུག་ཏོར་ཅན། བདུག་པ་ཆེན་མོ་ཕྱག་སྟོང་མངའ་བ་ཆེན་མོ། དབུ་སྟོང་མངའ་བ་ཆེན་མོ། སྤྱན་བྱེ་བ་བརྒྱ་སྟོང་མངའ་བ་ཆེན་མོ། མིག་ཆེན་འབར་བའི་མཚན་རྟགས་ཅན། རྡོ་རྗེ་དབྱངས་པ་ཆེན་པོ། ས་གསུམ་གྱི་དཀྱིལ་འཁོར་དུ་བདག་དང་སེམས་ཅན་ཐམས་ཅད་ཀྱི་རྒྱལ་པོའི་འཇིགས་པ་དང་། རྐུན་པོའི་འཇིགས་པ་དང་། མེའི་འཇིགས་པ་དང་། ཆུའི་འཇིགས་པ་དང་། དུག་གི་འཇིགས་པ་དང་། མཚོན་གྱི་འཇིགས་པ་དང་། ཕ་རོལ་དམག་ཚོགས་ཀྱི་འཇིགས་པ་དང་། མུ་གེའི་འཇིགས་པ་དང་། དགྲའི་འཇིགས་པ་དང་། ལྕེ་འབབ་པའི་འཇིགས་པ་དང་། དུས་མ་ཡིན་པར་འཆི་བའི་འཇིགས་པ་དང་། ས་གཡོ་བའི་འཇིགས་པ་དང་། སྐར་མདའ་ལྟུང་བའི་འཇིགས་པ་དང་། རྒྱལ་པོ་ཆད་པའི་ལས་ཀྱི་འཇིགས་པ་དང་། ལྷའི་འཇིགས་པ་དང་། ཀླུའི་འཇིགས་པ་དང་། གློག་གི་འཇིགས་པ་དང་། ནམ་མཁའ་ལྡིང་གི་འཇིགས་པ་དང་། གཅན་གཟན་འཁྲུག་པའི་འཇིགས་པ་དང་། ལྷའི་གདོན་དང་། ཀླུའི་གདོན་དང་། ལྷ་མ་ཡིན་གྱི་གདོན་དང་། རླུང་ལྷའི་གདོན་དང་། ནམ་མཁའ་ལྡིང་གི་གདོན་དང་། དྲི་ཟའི་གདོན་དང་། སྨན་གྱི་གདོན་དང་། ལྟོ་འཕྱེ་ཆེན་པོའི་གདོན་དང་། གནོད་སྦྱིན་གྱི་གདོན་དང་། སྲིན་པོའི་གདོན་དང་། ཡི་དྭགས་ཀྱི་གདོན་དང་། ཤ་ཟའི་གདོན་དང་། འབྱུང་པོའི་གདོན་དང་། གྲུལ་བུམ་གྱི་གདོན་དང་། སྲིན་པོའི་གདོན་དང་། ཀླུ་སྲིན་པོའི་གདོན་དང་། སྐེམ་བྱེད་ཀྱི་གདོན་དང་། འཇིག་བྱེད་ཀྱི་གདོན་དང་། གནོད་བྱེད་ཀྱི་གདོན་དང་། གྲིབ་ནག་གི་གདོན་དང་། རྣོན་པོའི་གདོན་དང་། མཁའ་འགྲོ་མའི་གདོན་དང་། ནུབ་པའི་གདོན་དང་། གཤིན་རྗེའི་གདོན་དང་། བྱའི་གདོན་དང་། མ་མོ་དགའ་བར་བྱེད་པའི་གདོན་དང་། ཀུན་ཏུ་འདྲེ་བའི་གདོན་དང་། ཚེར་མ་འདོན་པའི་གདོན་རྣམས་ལས་བདག་བདེ་ལེགས་སུ་གྱུར་ཅིག་ཟས་སུ་མདངས་ཟ་བ་དང་། ཟས་སུ་མངལ་ཟ་བ་དང་། ཟས་སུ་ཁྲག་འཐུང་བ་དང་། ཟས་སུ་ཞག་ཟ་བ་དང་། ཟས་སུ་ཤ་ཟ་བ་དང་། ཟས་སུ་ཚིལ་ཟ་བ་དང་། ཟས་སུ་རྐང་ཟ་བ་དང་། ཟས་སུ་ལྟེ་བ་ཟ་བ་དང་། སྲོག་འཕྲོག་པ་དང་། ཟས་སུ་སྐྱུག་པ་ཟ་བ་དང་། ཟས་སུ་ཕྱི་ས་ཟ་བ་དང་། ཟས་སུ་གཅིན་འཐུང་བ་དང་། ཟས་སུ་སྟོར་ཁུང་ནས་འབབ་པ་འཐུང་བ་དང་། ཟས་སུ་ལྷག་མ་ཟ་བ་དང་། ཟས་སུ་གཤིབས་མ་འཐུང་བ་དང་། ཟས་སུ་སྣབས་ཟ་བ་དང་། ཟས་སུ་ངར་སྣབས་ཟ་བ་དང་། ཟས་སུ་མི་གཙང་བ་ཟ་བ་དང་། ཟས་སུ་གཏོར་མ་ཟ་བ་དང་། ཟས་སུ་ཕྲེང་བ་ཟ་བ་དང་། ཟས་སུ་དྲི་ཟ་བ་དང་། ཟས་སུ་བདུག་པ་ཟ་བ་དང་། སེམས་འཕྲོག་པ་དང་། ཟས་སུ་མེ་ཏོག་ཟ་བ་དང་། ཟས་སུ་འབྲས་བུ་ཟ་བ་དང་། ཟས་སུ་ལོ་ཏོག་ཟ་བ་དང་། ཟས་སུ་སྦྱིན་སྲེག་ཟ་བའི་གདོན་ལས་བདག་ལ་སྲུང་བར་གྱིས་ཤིག་དེ་དག་ཐམས་ཅད་ཀྱིས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། ཀུན་ཏུ་རྒྱུས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། མཁའ་འགྲོ་དང་མཁའ་འགྲོ་མས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། ཚངས་པས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། དབང་ཕྱུག་ཆེན་པོས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། སྲེད་མེད་ཀྱི་བུས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། ནམ་མཁའ་ལྡིང་དང་ལྷན་ཅིག་པས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། ནག་པོ་ཆེན་པོས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། མ་མོ་ཚོགས་ཀྱིས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། མི་ཡི་ཐུབ་པ་ཅན་གྱིས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། རྒྱས་པར་བྱེད་པ་དང་བྲམ་ཟེ་བྱེད་པ་དང་། དོན་ཀུན་གྲུབ་པས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། བཟང་མོ་བཞིས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། བྲན་ཀུན་བྲན་སྡེ་དང་དགའ་བྱེད་དབང་ཕྱུག་དང་། ཚོགས་ཀྱི་བདག་པོ་དང་ལྷན་ཅིག་པས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། དགེ་སྦྱོང་སྐྱེས་བུས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། དགེ་སྦྱོང་མགོ་རེག་གིས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། དགྲ་བཅོམ་པས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། འདོད་ཆགས་དང་བྲལ་བས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། འཇིག་རྟེན་དབང་ཕྱུག་འཁོར་དང་བཅས་པས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། ལག་ན་རྡོ་རྗེ་འཁོར་དང་བཅས་པས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། ཕོ་ཉ་དང་ཕོ་ཉ་མོ་དང་བྲན་ཕོ་དང་བྲན་མོས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། ཁྲག་འཐུང་གི་ཚོགས་ཐམས་ཅད་ཀྱིས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། ལྷའི་ཚོགས་ཐམས་ཅད་ཀྱིས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། མི་འཁྲུགས་པ་ཟ་བའི་བདག་པོས་བྱས་པའི་རིག་སྔགས་སྐད་དུ་ཕུར་བུ་བཏབ་བོ། བཅོམ་ལྡན་འདས་མ། དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་གདུགས་དཀར་པོ་ཅན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཕྱག་བྱས་པ་ལ་ཕྱག་འཚལ་ལོ། བདག་དང་སེམས་ཅན་ཐམས་ཅད་བསྲུང་དུ་གསོལ། བསྲུང་དུ་གསོལ། ཨོཾ་ཨ་སི་ཏ་ན་ལ་ཀ་པ་པ་ས་པུ་ཏྲ་བི་ཀ་སི་ཏ་ཏ་བ་ཏྲེ། ཨོཾ་ཛ་ལ་ཛ་ལ་གནྡྷ་གནྡྷ་ཧ་ན་ཧ་ན་དྷ་དྷ་དྷ་ར་དྷ་ར་བྷི་དྷ་ར་བྷི་དྷ་ར། ཙིནྟ་ཙིནྟ་བིནྡ་བིནྡ་ཧཱུྃ་ཧཱུྃ་ཕེ་སྭཱ་ཧཱ། ཧེ་ཧེ་ཕེ་ཧོ་ཧོ་ཕེ། ཨ་མོ་གྷ་ཡ་ཕེ། ཨ་པྲ་ཏི་ཧ་ཏ་ཡ་ཕེ། པ་ར་ཏ་ཡ་ཕེ། པ་ར་པ་ར་ཏ་ཡ་ཕེ། པྲ་ཏྱ་ངི་ར་ཏ་ཡ་ཕེ། ཨ་སུ་ར་མི་ཏྲ་ཝརྞ་ཀ་ར་ཡ་ཕེ། པ་ར་མི་ཏྲ་ཝརྞ་ཀ་ར་ཡ་ཕེ། གསང་བ་འདུས་པའི་ཕེ་ཕེ། སརྦ་ནང་གི་ཕེ་ཕེ། སརྦ་རཀྵ་སི་ཕེ་ཕེ། སརྦ་བྷུ་ཏི་ཕེ་ཕེ། སརྦ་ཏྲ་ཏི་ཕེ་ཕེ། སརྦ་བི་ཤྭ་སེ་བེ་བེ། སརྦ་ཀུ་བྷཎྜེ་བེ་བེ། སརྦ་བྷུ་ཏཱ་ནི་བེ་བེ། སརྦ་ཁ་ཌ་བྷུ་ཏཱ་ནི་བེ་བེ། སརྦ་ཀནྡྷེ་བེ་བེ། སརྦ་ཨུ་མ་ནྡེ་བེ་བེ། སརྦ་ཙ་ཙི་བེ་བེ། སརྦ་ཨ་པ་མ་རེ་བེ་བེ། སརྦ་ཨོ་ད་ཀ་རེ་བེ་བེ། སརྦ་ཌཱ་ཀི་ནི་བེ་བེ། སརྦ་རེ་བ་ཏི་བེ་བེ། སརྦ་ཡ་མ་ཡེ་བེ་བེ། སརྦ་ཤ་ཀུ་ནི་བེ་བེ། སརྦ་མ་ཏྲི་ནི་དེ་བེ་བེ། སརྦ་ཀམ་བུ་ཀི་མ་ནི་བེ་བེ། སརྦ་ཨ་ལམ་བ་ཀེ་བེ་བེ། སརྦ་ཀ་ཏ་ཏ་ནི་བེ་བེ། སརྦ་གྷི་ནི་བེ་བེ། སརྦ་ཨ་སུ་རེ་བེ་བེ། སརྦ་ཀི་ན་རེ་བེ་བེ། སརྦ་ག་རུ་རེ་བེ་བེ། སརྦ་མ་ཧོ་རང་གི་བེ་བེ། སརྦ་ཡ་ཀེ་བེ་བེ། སརྦ་དྷ་རམ་གི་ཏི་བེ་བེ། སརྦ་དུ་ཏྲ་ཀི་ཏི་བེ་བེ། སརྦ་ཛ་རེ་བེ་བེ། སརྦ་བ་ཡེ་བེ་བེ། སརྦ་པ་ཏྲ་བེ་བེ། སརྦ་བ་སར་གེ་བེ་བེ། སརྦ་ཏྲི་ཏ་ཡ་ཀརྨ་ནི་ཀ་ཀོ་ཏི་བེ་བེ། སརྦ་ཀི་ར་ན་བེ་ཏ་ནི་བེ་བེ། སིན་ཙ་པི་ཀྱ་ཀ་སརྦ་དུ་ཙ་ཏི་ཏི་བེ་བེ། སརྦ་དུ་པུག་ཏི་བེ་བེ། སརྦ་ཏི་ཏི་ཀི་བེ་བེ། སརྦ་ཤ་མ་ནི་བེ་བེ། སརྦ་པ་ཏ་ཀི་བེ་བེ། སརྦ་བི་ཡ་ད་རེ་བེ་བེ། ཛ་ཡ་ཀ་ར་མ་དུ་ཀ་ར་སརྦ་ཨ་ཏ་ས་ཏ་ཀ་བ་ཡོ་བི་ཡ་ཛ་རེ་བེ་བེ། ཙ་ཙར་བ་ཡོ་བ་གི་ནི་བེ་བེ། མེ་ཙ་ཀོ་མ་ར་ཡ་མེ་ཙ་ཀུ་ལི་ད་རེ་བི་ཡ་ཛ་རེ་བེ་བེ། སརྦ་མ་པ་ཏིང་གེ་རེ་བེ་བེ། མེ་ཙ་ཤམ་ཁ་ལ་ཡ་པ་ཏིང་གེ་ར་ར་ཛ་ཡ་བེ། མ་ཁ་ལ་ཡ་མ་ཏྲི་ག་ན་ན་མེ་ཏྲི་ད་ཡ་བེ། ར་མ་ནེ་བེ། བི་ན་བེ་བེ། མ་ཧི་ཤོ་རེ་བེ། རོ་རེ་བེ། མ་ག་ལེ་བེ། ཙ་མུ་རེ་བེ། གོ་མ་རེ་བེ། འོ་ར་ཡེ་བེ། ཨིན་དྲ་ཡེ་བེ། ཨག་ན་ཡེ་བེ། ཡ་མ་ཡེ་བེ། ནི་རི་ད་ཡེ་བེ། འོ་རུ་ན་ཡེ་བེ། མ་རུ་ཏི་ཡེ་བེ། སོ་མ་ཡེ་བེ། ཨི་ཤ་ནི་ཡེ་བེ། ཀ་ལ་དན་ཏི་ཡེ་བེ། ཀ་ལ་ར་ཏི་ཡེ་བེ། ཡ་མ་དན་ཏི་ཡེ་བེ། ར་ཏི་ཡེ་བེ། ཀ་པ་ལ་ཡེ་བེ། ཨ་དེ་མུ་དེ་ཤ་མ་ཤ་ན་བ་སེ་ནི་ཡེ་བེ། ཨོཾ་ཀ་རམ་བནྡ་བནྡ་རཀྵ་རཀྵ་མུ་མུ་སྭཱ་ཧཱ། སེམས་ཅན་གང་སུ་དག་བདག་ལ་ཐུག་པ་དང་ཐུག་པའི་སེམས་དང་ལྡན་པ་རྣམས་དང་། དྲག་ཤུལ་དང་དྲག་ཤུལ་གྱི་སེམས་དང་ལྡན་པ་རྣམས་དང་། སྡིག་པ་དང་སྡིག་པའི་སེམས་དང་ལྡན་པ་རྣམས་དང་། འཁྲུག་པ་དང་འཁྲུག་པའི་སེམས་དང་ལྡན་པ་རྣམས་དང་། སྡང་བ་དང་སྡང་བའི་སེམས་དང་ལྡན་པ་རྣམས་དང་། བྱམས་པའི་སེམས་དང་ལྡན་པར་གྱུར་ནས། བདག་དང་སེམས་ཅན་ཐམས་ཅད་བསྲུང་དུ་གསོལ། ལོ་བརྒྱར་འཚོ་བར་གྱུར་ཅིག། སྟོང་བརྒྱར་འཚོ་བར་གྱུར་ཅིག། གནོད་སྦྱིན་དང་གདོན་གང་སུ་དག་ཟས་སུ་མདངས་ཟ་བ་རྣམས་དང་། ཟས་ཅན་རེ་བ་རྣམས་དང་། ཟས་སུ་མངལ་ཟ་བ་རྣམས་དང་། ཟས་སུ་ཁྲག་འཐུང་བ་རྣམས་དང་། ཟས་སུ་ཞག་ཟ་བ་རྣམས་དང་། ཟས་སུ་ཤ་ཟ་བ་རྣམས་དང་། ཟས་སུ་ཚིལ་ཟ་བ་རྣམས་དང་། ཟས་སུ་རྐང་ཟ་བ་རྣམས་དང་། ཟས་སུ་རྩིད་པ་ཟ་བ་རྣམས་དང་། སྲོག་འཕྲོག་པ་རྣམས་དང་། ཟས་སུ་ལྷག་མ་ཟ་བ་རྣམས་དང་། ཟས་སུ་གཏོར་མ་ཟ་བ་རྣམས་དང་། ཟས་སུ་ཕྲེང་བ་ཟ་བ་རྣམས་དང་། ཟས་སུ་དྲི་ཟ་བ་རྣམས་དང་། ཟས་སུ་བདུག་པ་ཟ་བ་རྣམས་དང་། ཟས་སུ་མེ་ཏོག་ཟ་བ་རྣམས་དང་། ཟས་སུ་འབྲས་བུ་ཟ་བ་རྣམས་དང་། ཟས་སུ་ལོ་ཏོག་ཟ་བ་རྣམས་དང་། ཟས་སུ་སྦྱིན་སྲེག་ཟ་བ་རྣམས་དང་། ཟས་སུ་རྣག་ཟ་བ་རྣམས་དང་། ཟས་སུ་ཕྱི་ས་ཟ་བ་རྣམས་དང་། ཟས་སུ་གཅིན་འཐུང་བ་རྣམས་དང་། ཟས་སུ་མཆིལ་མ་འཐུང་བ་རྣམས་དང་། ཟས་སུ་སྐྱུག་པ་ཟ་བ་རྣམས་དང་། ཟས་སུ་སྣབས་ཟ་བ་རྣམས་དང་། ཟས་སུ་ངར་སྣབས་ཟ་བ་རྣམས་དང་། ཟས་སུ་མི་གཙང་བ་ཟ་བ་རྣམས་དང་། ཟས་སུ་ལྟོ་ཁུང་ནས་འབབ་པ་འཐུང་བ་རྣམས་དང་། སྡིག་པའི་སེམས་དང་ལྡན་པ་རྣམས་དང་། སྡིག་པའི་སེམས་དང་ལྡན་པ་རྣམས་དང་། དྲག་ཤུལ་གྱི་སེམས་དང་ལྡན་པ་རྣམས་དང་། འཁྲུག་པའི་སེམས་དང་ལྡན་པ་རྣམས་དང་། སྡང་བའི་སེམས་དང་ལྡན་པ་རྣམས་དང་། ལྷའི་གདོན་རྣམས་དང་། ཀླུའི་གདོན་རྣམས་དང་། ལྷ་མ་ཡིན་གྱི་གདོན་རྣམས་དང་། གནོད་སྦྱིན་གྱི་གདོན་རྣམས་དང་། སྲིན་པོའི་གདོན་རྣམས་དང་། འབྱུང་པོའི་གདོན་རྣམས་དང་། ཡི་དྭགས་ཀྱི་གདོན་རྣམས་དང་། ཤ་ཟའི་གདོན་རྣམས་དང་། ཀུ་མུ་དའི་གདོན་རྣམས་དང་། སྲིན་པོའི་གདོན་རྣམས་དང་། ལུས་སྲིན་པོའི་གདོན་རྣམས་དང་། སྐྱེ་འཆི་གི་གདོན་རྣམས་དང་། སྨྱོ་བྱེད་ཀྱི་གདོན་རྣམས་དང་། དྲི་སྣོམ་གྱི་གདོན་རྣམས་དང་། བརྗེད་བྱེད་ཀྱི་གདོན་རྣམས་དང་། བློན་པོའི་གདོན་རྣམས་དང་། མཁའ་འགྲོ་མའི་གདོན་རྣམས་དང་། བློན་པོའི་གདོན་རྣམས། གཤིན་རྗེའི་གདོན་རྣམས་དང་། བྱའི་གདོན་རྣམས་དང་། མ་མོ་དགའ་བར་བྱེད་པའི་གདོན་རྣམས་དང་། ཀུན་ཏུ་འགྲོ་བའི་གདོན་རྣམས་དང་། བད་ཏི་ནམ་པའི་གདོན་རྣམས་དང་། ཚེར་མ་འདོམ་པའི་གདོན་རྣམས་ལས་བདག་ལ་སྲུང་བར་མཛད་དུ་གསོལ། ལོ་བརྒྱར་འཚོ་བར་གྱུར་ཅིག། སྟོང་བརྒྱར་འཚོ་བར་གྱུར་ཅིག། རིམས་ཉིས་གཅིག་པ་རྣམས་དང་། ཉིས་གཉིས་པ་རྣམས་དང་། ཉིས་གསུམ་པ་རྣམས་དང་། ཉིས་བཞི་པ་རྣམས་དང་། ཉིས་བདུན་པ་རྣམས། ལྟག་པའི་རིམས་རྣམས་དང་། རིམས་མི་བཟད་པ་རྣམས་དང་། འབྱུང་པོའི་རིམས་རྣམས་དང་། རླུང་ལས་གྱུར་པ་རྣམས་དང་། མཁྲིས་པ་ལས་གྱུར་པ་རྣམས་དང་། བད་ཀན་ལས་གྱུར་པ་རྣམས་དང་། འདུས་པ་ལས་གྱུར་པ་རྣམས་དང་། རིམས་ནད་ཐམས་ཅད་དང་། ཀླད་པ་ན་བ་སེལ་དུ་གསོལ། ཞུ་མཆིལ་ན་བ་དང་། ཡི་ག་འཆུ་བ། མིག་ནད་དང་། སྣ་ནད་དང་། ཁ་ནད་དང་། མགུལ་ནད་དང་། སྙིང་ནད་དང་། ཁོག་སྨད་ལྷ་འཁོར་ན་བ་དང་། རྣ་བ་ན་བ་དང་། གསང་བ་ན་བ་དང་། སྙིང་ན་བ་དང་། ཀླད་པ་ན་བ་དང་། རྩིབ་ལོགས་ན་བ་དང་། རྒྱབ་ན་བ་དང་། ལྟོ་བ་ན་བ་དང་། སྐྱི་པ་ན་བ་དང་། ཆུ་སོ་ན་བ་དང་། བརླ་ན་བ་དང་། རྗེ་ངར་ན་བ་དང་། ལག་པ་ན་བ་དང་། རྐང་པ་ན་བ་དང་། ཡན་ལག་ན་བ་དང་། ཉིང་ལག་ན་བ་རབ་ཏུ་སེལ་དུ་གསོལ། མདོག་དཀར་པོ་ལྗིད་ཡང་གྲོ་ཆལ་སོ་སོར་ཆེ་ཡང་དོག་པ་ཆེན་པོ་འདི། དཔག་ཚད་12ཀྱི་ནང་ཚུན་ཆད་དུ་འབྱུང་པོ་དང་རོ་ལངས་དང་མཁའ་འགྲོ་མ་དང་གནོད་སྦྱིན་དང་སྲིན་པོ་དང་རིམས་དང་ཤི་བ་དང་གཡའ་བ་དང་འབྲུམ་བུ་ཕྲ་མོ་དང་ཚིམ་པར་འདུ་བ་དང་མཛེ་དང་ཕོལ་མིག་དང་བན་དག་དང་མེ་དབལ་དང་གཡན་པ་དང་ལྷོག་པ་དང་སྐེམ་པ་དང་སྐྲག་པ་དང་ལུ་བ་ལུ་བ་དང་དབུགས་མི་བདེ་བ་དང་མི་བརྟན་པ་དང་དབྱིག་ཐུག་དང་དུག་གི་མ་དང་བྱད་དང་མེ་དང་ཆུ་དང་མི་ངེས་དང་རྒྱུད་དང་འཆིང་བ་དང་དགྲ་དང་ནོར་བ་དང་དུས་མ་ཡིན་པ་འཆི་བ་དང་སྦྲང་བུ་སྲན་མ་བུ་ག་དང་དེ་ལ་དང་སྡིག་པ་དང་སྦྲུལ་དང་སྲིན་མོ་དང་སེང་གེ་དང་སྟག་དང་དོམ་དང་། དྲེད་དང་གཡག་རྒོད་དང་ཆུ་སྲིན་ལ་སོགས་པའི་སྲོག་ཆགས་རྣམས་ལས་བསྲུང་དུ་གསོལ། དེ་དག་ཐམས་ཅད་ཀྱི་རིག་སྔགས་བཅིང་བར་བགྱིའོ། ཟེར་གྱིས་བཅིང་བར་བགྱིའོ། གཞན་ཐམས་ཅད་ཀྱི་རིག་སྔགས་བཅིང་བར་བགྱིའོ། མཚམས་བཅིང་བར་བགྱིའོ། ཏདྱ་ཐཱ། ཨོཾ་ཨ་ན་ལེ་ཨ་ན་ལེ་ཁ་ས་མེ་ཁ་ས་མེ། བེ་ར་བེ་ར་མེ་སོ་མེ་སོ་མེ་ཤེ་ནེ་ཤེ་ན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 ེ་བེ་ཀ་ནེ་བེ་ཀ་ནེ་བེ་རེ་བེ་རེ་དེ་བེ་མེ་ཛ་ད་རེ་བེ་ད་བེ་ད་ནེ་མེ་ཛ་པ་ནེ་ཕེ་ཨོཾ་ཧཱུྃ་ཧཱུྃ་ཧྲཱིཿ་ཀ་ཧྲཱིཿ་ཕེ་སོ་ཧཱུྃ་ཧྲཱིཿ་བེ་ད་བེ་བདག་ལ་གསུང་ཡོད་སོ་བ་ཨོཾ་བེ་ཛ་པ་ནེ་བེ་ད་བེ་ད་མེ་ཛ་པ་ཤེ་ན་མ་མ་ས་བ་དུ་རམ་བི་ན་ཡ་ཀ་ཧཱུྃ་ཧཱུྃ་ཕེ་ཕེ་སོ་བ་སོ། དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་གདུགས་དཀར་པོ་ཅན་གཞན་གྱིས་མི་ཐུབ་པ་ཅན་འདུག་པ། རིག་སྔགས་ཀྱི་རྒྱལ་མོ་འདིས་གྲོག་ཁའམ་རས་སམ་ཤིང་རྒྱུན་ལ་བྲིས་ཏེ་ལུས་སམ་མགུལ་དུ་བཏགས་སམ་ཀློག་པར་བྱས་ན་དེ་ཇི་སྲིད་འཚོ་བར་དུ་མཚོན་གྱིས་མི་ཚུགས། ཐོག་གིས་མི་ཚུགས། མེ་ཡིས་མི་ཚུགས། ཆུ་ཡིས་མི་ཚུགས། དུག་གིས་མི་ཚུགས། དུག་སྦྱར་མས་མི་ཚུགས། ཁྱེད་ཀྱིས་མི་ཚུགས། དུས་མ་ཡིན་པ་འཆི་བའི་དུས་བྱེད་པར་མི་འགྱུར་རོ། མཐོང་བ་ཐམས་ཅད་དང་ཁྱེད་དང་ལོངས་སྤྱོད་ཐམས་ཅད་ཀྱང་དགའ་བར་འགྱུར་རོ། རྡོ་རྗེ་རིགས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་80་རྩ་བཞི་རྣམས་དང་སྤྲུལ་པའི་ལྷ་མོ་རྣམས་ཀྱིས་ཀྱང་དེ་ལ་བདག་གིས་མཐུན་པར་བསྲུང་བ་དང་སྐྱོབ་པ་དང་འབུལ་བ་བྱས་ཤིང་དེ་རྣམས་ཀྱི་ཡིད་དུ་འོང་བ་དང་དགའ་བར་ཡང་འགྱུར་རོ། རྒྱལ་བ་ཆེན་པོ་སྟོང་ཕྲག་80་རྩ་བཞིའི་སྐྱེ་བ་དྲན་པར་འགྱུར་རོ། རྡོ་རྗེ་ཕོ་ཉ་མོ་60་རྩ་བཞིས་ཀྱང་རྟག་པར་ཡོངས་སུ་སྐྱོང་བར་འགྱུར་རོ། ནམ་དུ་ཡང་གནོད་སྦྱིན་དང་ཡི་དྭགས་དང་ཤ་ཟ་དང་སྲིན་པོ་དང་ལུས་སྲུལ་པོ་ཉིད་དུ་མི་འགྱུར་རོ། མི་དབུལ་མི་འགྱུར་རོ། སངས་རྒྱས་བཅོམ་ལྡན་འདས་གྲངས་མེད་དཔག་ཏུ་མེད་པ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་བསོད་ནམས་ཀྱི་ཕུང་པོ་དང་ལྡན་པར་འགྱུར་རོ། སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱིས་བསྲུང་བ་དང་སྐྱོབ་པ་དང་སྡུད་པར་མཛད་ཅིང་དེ་དག་གི་ཐུགས་སུ་ཆུད་པ་དང་དགྱེས་པ་ཡང་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གཙུག་ཏོར་ནས་བྱུང་བའི་གདུགས་དཀར་པོ་ཅན་ཞེས་བྱ་བ་གཞན་གྱིས་མི་ཐུབ་པ་ཆེར་འདུག་པ་རིག་སྔགས་ཀྱི་རྒྱལ་མོ་འདིས་འཆང་ན་ཚངས་པར་མི་སྤྱོད་པ་ཡང་ཚངས་པར་སྤྱོད་པར་འགྱུར། ཐུབ་པ་མ་བྱས་པ་ཡང་ཐུབ་པ་བྱས་པར་འགྱུར། མི་གཙང་བ་ཡང་གཙང་བར་འགྱུར། སྨྱུང་བ་མ་བྱས་པ་ཡང་སྨྱུང་བ་བྱས་པར་འགྱུར་རོ། མཚམས་མེད་པ་ལྔ་ཡང་བྱང་བར་འགྱུར་རོ། སྔོན་གྱི་ལས་ཀྱི་སྒྲིབ་པ་ཡང་མ་ལུས་པ་སེལ་བར་འགྱུར་རོ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་བུ་འདོད་པ་གང་ལ་ལས་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་གདུགས་དཀར་པོ་ཅན་ཆེར་འདུག་པ་རིག་སྔགས་ཀྱི་རྒྱལ་མོ་འདི་འཆང་ངམ་ཀློག་ན་བུ་འདོད་པ་དེའི་བུ་ཉིད་དེ། ཚེ་དང་བསོད་ནམས་དང་སྟོབས་ཀྱང་རབ་ཏུ་རྙེད་དོ། འདི་ནས་ཤི་འཕོས་ནས་ཀྱང་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར་རོ། མིག་ནད་དང་ཕྱུགས་ནད་དང་ཡམས་ཀྱི་ནད་དང་འཚེ་བ་དང་གློ་བ་དང་ནད་འགོ་བ་འཁྲུག་པ་ཐམས་ཅད་དང་ཕ་རོལ་གྱི་དམག་ཚོགས་འོང་བ་ཐམས་ཅད་ལ་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་གདུགས་དཀར་པོ་ཅན་ཞེས་བྱ་བ་གཞན་གྱིས་མི་ཐུབ་པ་ཆེར་འདུག་པ། རིག་སྔགས་ཀྱི་རྒྱལ་མོ་ནི་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ཏེ་རིམ་གྲོ་ཆེར་མཆོད་པ་ཆེན་པོ་བྱས་ལ་གྲོང་ཁྱེར་ཐམས་ཅད་ཀྱི་སྒོའམ་གྲོང་ངམ་གྲོང་ཁྱེར་རམ་གྲོང་རྡལ་ལམ་ལྗོངས་སམ་དགོན་པའི་གནས་སུ་བཙུགས། དཔུང་བ་གཞན་གྱིས་མི་ཐུབ་པ་ཆེར་འདུག་པ་རིག་སྔགས་ཀྱི་རྒྱལ་མོ་ནི་རིམ་གྲོ་ཆེར་བྱས་ཏེ་བཙུགས་ན་བཙུགས་མ་ཐག་ཏུ་གཡུལ་ཞི་བར་བྱེད་པར་འགྱུར་རོ། ཡམས་ཀྱི་ནད་དང་འཚེ་བ་དང་གློ་བ་དང་ནད་འགོ་བ་དང་འཁྲུག་པ་དང་ཕ་རོལ་གྱི་དམག་ཚོགས་འོང་བ་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། ཏེ་ཡེ་ཏོ་ཨོཾ་ཁ་ཀྲུམ་བནྡྷ་བནྡྷ་མ་མ་ར་ཀྱ་ར་ཀྱ་སྭཱ་ཧཱ། ཨོཾ་ཁ་ཀྲུམ་བནྡྷ་བནྡྷ་མེ་ཛ་མ་མ་ར་ཀྱ་ར་ཀྱ་མེ་ཛ་པ་ནི་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨོ་ནི་ཀ་ཨ་ན་ལེ་ཨ་ཝ་ལོ་ཀི་ཏེ་ཙུ་ན་ཏེན་ཙུ་ར་སི། ཨོཾ་ཛོ་ལ་ཛོ་ལ་ཏ་ཀ་ཏ་ཀ་ཏ་ར་ཏ་ར་བི་ཏ་ར་བི་ཏ་ར་ཚིན་ད་ཚིན་ད་བིན་ད་བིན་ད་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨོ་ནི་ཀ་ཧཱུྃ་ཕཊ་སྭཱ་ཧཱ། ཏེ་ཡེ་ཏོ་ཨོཾ་ཨ་ན་ལེ་ཨ་ན་ལེ་ཁ་ས་མེ་ཁ་ས་མེ་བེ་ར་བེ་ར་སོ་མེ་སོ་མེ་སརྦ་བྷུཏ་ཨ་དྷི་ཊ་ན་ཨ་དྷི་ཊ་ཏེ་སརྦ་ཏ་ཐཱ་ག་ཏ་ཨོ་ནི་ཀ་སིདྡྷ་ཏ་པ་ཏྲེ་ཧཱུྃ་ཕཊ་ཧཱུྃ་མ་མ་ཧཱུྃ་ནི་སྭཱ་ཧཱ། ཀླུའི་རྒྱལ་པོ་མཐའ་ཡས་དང་ཀླུའི་རྒྱལ་པོ་དུང་སྐྱོང་དང་ཀླུའི་རྒྱལ་པོ་ནག་པོ་ཆེན་པོ་རྣམས་དུས་དུས་སུ་ཆར་འབེབས་དང་དུས་དུས་སུ་སྤྲིན་སྡུད་པ་དང་དུས་དུས་སུ་འབྲུག་སྒྲ་སྒྲོག་པར་འགྱུར་རོ། ཉེ་བར་འཚེ་བ་ཐམས་ཅད་ལ་སངས་རྒྱས་རྣལ་འབྱོར་འདུས་བྱས་ལ་ལན་གསུམ་བཟླ་བར་བྱའོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དང་ལྷ་དང་མི་དང་ལྷ་མ་ཡིན་དང་། དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་པ་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་གདུགས་དཀར་པོ་ཅན་གཞན་གྱིས་མི་ཐུབ་པ་ཆེར་འདུག་པ་ཆེན་པོ་མཆོག་ཏུ་གྲུབ་པ་ཞེས་བྱ་བའི་གཟུངས་རྫོགས་སོ།